རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་དེ་གང་ལ་ངེད་ཀྱི་སྤྱིར་བཏང་ད་ལྟ་དྲ་ཐོག་ཟེར་གི་ན་ཚགས་པར་དེ་ད་ག་རང་དེ་བཞག་བཞག་ཡིན། དེ་ནང་ལ་ད་ཁ་རྩང་ཉེ་ཆར་ལ་ད་ལྟ་ཨ་རི་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཨ་ནི་ཧྥ་ལོ་རི་ཌ་གཉིས་ལ་ཡོད་པའི་གི་ད་ལྟ་རྒྱ་མི་གི་དཀྱིལ་འཁོར་གསོག་གློག་ཟེར། རྒྱ་མི་གི་དེ་འདྲའི་ཉི་མ་གི་གློག་ཉི་གདན་ཟེར་གི་རེད་བ། ང་ཚོ་ཉིན་གུང་ལ་ཉི་མ་གི་གློག་གསོག་དགོང་དག་མཚན་ལ་གློག་བེད་སྤྱོད་གཏོང་ཡ་ཡ་ཉི་གདན་ཟེར་གི་རེད་བ། ཉི་མ་གི་གློག་འོ་དེ་འདྲའི་གི་ཀམ་པ་ནི་ཆེན་པོ་ཞིག་ལ་ཨ་རི་གི་ཁ་རྩང་ཨ་རི་གཞུང་ཧོམ་ལེན་ཌི་སེ་ཁུ་རི་ཊི་གི་ཐོ་རྒྱག་དགོས་རྒྱ་ལ་ཁོང་ཚོ་སྔོན་སྐྱོད་བྱེད་ཡ་དང་། ད་སྔོན་སྐྱོད་ཟེར་གི་ར་ནང་ལ་ཁོ་རང་ཚོ་ས་ལྟ་ག་ཡོང་གི་ཡིན། མ་ལག་ཅིག་ཧོ་དེ་ཁ་ལ་ཡ་འཛིན་ནས་སྔོན་སྐྱོད་བྱེད་ཡ་དང་དེ་འདྲའི་འདྲ་མི་འདྲ་མང་པོ་ཞིག་འོ་བྱས་ཤག་དེ་བྱེད་མཁན་དེ་ད་ལྟ་ཨ་རི་གི་ཧོམ་ལེན་ཌི་སེ་ཁུ་རི་ཊི་རེད་ཤག་ཨ་ནི་ཀམ་པ་ནི་དེ་སྤྱིར་བཏང་རྒྱ་མི་གི་ཀམ་པ་ནི་ཆེན་པོ་ཞིག་རེད་ཤག་དཀྱིལ་འཁོར་གསོག་གློག་ཟེར་གི་འདུག་དེ་ཀམ་པ་ནི་གི་མིང་རེད་ཤག་ད་ལྟ་དེ་གང་ལ་ཡོད་བཞིན་པ་དེ་རེད། ཨ་ནི་དེ་འདྲའི་བཟོ་སྔོན་སྐྱོད་མང་པོ་ཞིག་བྱས། དེ་གི་ལས་ཀ་ལས་ཡ་དེ་རྒྱ་མི་གི་ད་ལྟ་ཝི་གུར་མི་དེ་ཚོ་ལ་ཕོར་སི་བཏང་ནས་གླ་ཆ་མ་སྤྲད་ལས་ཀ་ལེན་བྱེད་གི་རེད།